ཨ་རིའི་རྒྱལ་སྲུང་ལྟེ་གནས་ཀྱི་སྔོན་དཔག་གཞིར་བཞག་2026ལོ་ལ་ཡུཀ་རེན་རྒྱལ་ཁབ་ཁྱབ་ཁོངས་ཆེན་པོའི་འཐོར་བཤིག་ཐེབས་ཀྱི་ཡོད་པ། དེ་བས་ཀྱང་ད་ལོ་2025ལོའི་སྐབས་ལ་ཐ་ལང་ཕུ་ཨ་རིའི་སྲིད་འཛིན་གྱི་འདེམས་ཤོག་ཐོབ་པ་རེད། ཐ་ལང་ཕུ་ཨ་རིའི་སྲིད་འཛིན་ཆགས་པའི་རྗེས་ལ་ཨ་རིའི་ངོས་ནས་ཡུཀ་རེན་ལ་དམག་དོན་རོགས་སྐྱོར་བྱས་ཏེ་སྐབས་དེ་ནས་མཚམས་བཅད་པ་རེད། དུས་ད་ལྟའི་ཡུཀ་རེན་རྒྱལ་ཁབ་མདུན་ཕྱོགས་དམག་སའི་སྒང་ལ་དམག་ཤུགས་འདང་གི་མ་རེད། རྒྱབ་ཕྱོགས་ནས་དམག་དོན་གྱི་ཁ་གསབ་དེ་ལས་དུས་ཐོག་ལ་རྗེས་ཟིན་གྱི་མ་རེད། ཨུ་རུ་སུ་དང་ཡུཀ་རེན་གྱི་བར་ལ་དམག་བརྒྱབ་རྗེས་ལོ་3ལྷག་ཙམ་ཞིག་འགྲོ་གི་རེད། ཡུཀ་རེན་རྒྱལ་ཁབ་སོ་སོའི་རྒྱལ་ཁོངས་ཀྱི་ས་ཆ་20%ཙམ་ཞིག་དུས་ད་ལྟ་ཨུ་རུ་སུའི་ལག་པར་ཤོར་ཚར་བ་རེད། ད་ལྟའི་ཡུཀ་རེན་རྒྱལ་ཁབ་སོ་སོའི་ལོ་རྒྱུས་ཐོག་དཀའ་ངལ་ཆེ་ཤོས་ཀྱི་དུས་སྐབས་དེ་སླེབས་བསྡད་ཡོད་རེད། ལོ་3གྱི་གོང་ལ་2022ལོའི་ཕྱི་ཟླ་2པའི་ནང་ལོགས་ཨུ་རུ་སུས་སྔོན་ལ་ཡུཀ་རེན་ལ་དམིགས་བསལ་གྱི་དམག་དོན་བྱ་འགུལ་དེ་སྤེལ་བ་རེད། ད་ཡིན་ནའི་དམག་འཁྲུག་མ་བརྒྱབ་གོང་ནས་དཔལ་འབྱོར་ཉམས་རྒུད་ཆབ་སྲིད་རུལ་ལངས་ཀྱི་ཡུཀ་རེན་རྒྱལ་ཁབ་དུས་ད་ལྟ་དམག་འཁྲུག་གི་འོག་ལ་སོ་སོའི་རྒྱལ་ཁབ་ཀྱི་ས་ཆ་མང་པོ་ཅིག་ཤོར་བ་མ་ཚད། ད་དུང་སོ་སོའི་རྒྱལ་ཁོངས་ནང་ལོགས་ཡོང་རྒྱུ་གཏེར་ཁའི་ཐོན་རྫས་སྒང་ལ་ཡང་ལྷོ་བྱང་གི་ཨ་རིའི་རྒྱལ་ཁབ་དང་བགོ་བཤའ་ཆད་བཞག་གནང་ཡག་ནང་སླེབས་བསྡད་ཡོད་རེད། ད་ལོ་ཐ་ལང་ཕུ་ཨ་རིའི་སྲིད་འཛིན་ཆགས་པའི་རྗེས་ལ་ཡང་ཨ་རིས་ཨང་དང་པོ་ཡུཀ་རེན་ལ་དམག་དོན་རོགས་སྐྱོར་བྱས་ཏེ་སྐབས་དེ་ནས་མཚམས་བཅད་པ་རེད། དང་ཐོག་ཨུ་རུ་སུ་དང་ཡུཀ་རེན་དམག་འགོ་བཙུགས་འགྲོ་གི་སྐབས་ལ་ཡང་ཨ་རི་དང་ཡོ་རོབ་མཉམ་འབྲེལ་མཚན་ཚོགས་ཀྱིས་ཡུཀ་རེན་ལ་དམག་དོན་རོགས་སྐྱོར་མང་པོ་བྱས་རྗེས་ཡུཀ་རེན་དང་ཨུ་རུ་སུའི་བར་གྱི་དམག་ཤུགས་འདི་འདྲ་མཉམ་བཟོས་ཡོང་གི་རེད། དེའི་ཐོག་ནས་ཨ་རིའི་ཐད་ཀར་གྱི་དམིགས་ཡུལ་གཅིག་དེ་ཡིན་སོང་ན་ཡུཀ་རེན་ལ་དམག་དོན་རོགས་སྐྱོར་བྱས་རྗེས་ཨུ་རུ་སུའི་འཕེལ་རྒྱས་སྒང་ལ་ཡང་འགོག་རྐྱེན་བཟོ་ཡ། ཕྱོགས་གཉིས་པ་དེ་ནས་ལྟ་དུས་ཨ་རི་སོ་སོ་ཨུ་རུ་སུ་དང་ཐད་ཀར་དམག་དོན་གྱི་གདོང་ཐུག་སྒང་ལ་གཡོལ་ཐབས་བྱེད་དགོས་རེད། ད་ལོའི་ཕྱི་ཟླ་5པའི་ནང་ལོགས་སླེབས་དུས་ཨ་རི་དང་ཡུཀ་རེན་གྱི་བར་ལ་ཡང་གཏེར་ཁའི་ཐོན་རྫས་ཀྱི་བགྲོ་གླེང་ཅིག་བྱུང་བསྡད་ཡོད་རེད། གཏེར་རྫས་ཀྱི་གྲོས་མཐུན་ཟེར་བ་ཁོང་དང་ཞེ་ཡིས་ཕྱིའི་ནང་ལོགས་ཨ་རི་སོ་སོའི་ངོས་ནས་ད་ལྟ་ཡུཀ་རེན་དམག་ཤོར་འགྲོ་བྱས་སྐབས་ལ་སླེབས་བསྡད་ཡོད་རེད། དེ་འདྲས་ཀྱི་སྐབས་ལ་ཨ་རིས་སྔོན་ནས་དམག་དོན་རོགས་སྐྱོར་བྱེད་རྒྱུ་འདི་གའི་ཚུར་ག་རེ་ཚབ་བྱས་བྱས་དོ་ལེན་བྱེད་དགོས་རེད། ཡུཀ་རེན་རྒྱལ་ནང་གི་གཏེར་ཁའི་ཐོན་རྫས་འདི་ཧ་ཅང་གི་ཕུན་སུམ་ཚོགས་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་རི་དང་ཡུཀ་རེན་གྱི་བར་ལ་ད་ལྟ་གཏེར་རྫས་ཀྱི་གྲོས་མཐུན་བྱུང་བསྡད་ཡོད་རེད། ད་ཡིན་ནའི་ཁོ་གཉིས་ཀྱི་གཏེར་རྫས་གྲོས་མཐུན་འདི་བདེ་བླག་ངང་ལ་འཁོར་སྐྱོད་བྱེད་དགོས་ཡོད་སོང་ན་ཡུཀ་རེན་རྒྱལ་ནང་གི་གཏེར་ཁ་ཐོན་སའི་ས་ཆའི་སྒང་ལ་དམག་བརྒྱབ་བྱས་བསྡད་ན་ཡོང་གི་མ་རེད། དེ་ཡིན་དུས་ད་ལོའི་ཕྱི་ཟླ་11པའི་ནང་ལོགས་ཨ་རིའི་སྲིད་གཞུང་གིས་གཙོ་ཁྲིད་བྱས་རྗེས་དོན་ཚན་28ཀྱི་དམག་མཚམས་བཞག་ཡག་གི་བགྲོ་གླེང་བཅས་བཟོས་ཡོད་པ་རེད། ཨུ་རུ་སུ་དང་ཡུཀ་རེན་གྱི་བར་ལ་དམག་འཁྲུག་འདི་བརྒྱབ་དགོས་ཡ་རྩ་བའི་རྒྱུ་རྐྱེན་གཅིག་དེ་ཡིན་སོང་ན། ཨུ་རུ་སུའི་ངོས་ནས་ལྟ་དུས་ཡུཀ་རེན་རྒྱལ་ཁབ་དུས་ནམ་ཡང་བྱང་ཆིངས་ཀྱི་རྩ་འཛུགས་ནང་ལ་འཛུལ་ཡ་ཡོད་མ་རེད། གལ་སྲིད་ཡུཀ་རེན་གྱིས་བྱང་ཆིངས་རྩ་འཛུགས་ནང་ལ་འཛུལ་སོང་ན་ཨུ་རུ་སུའི་རྒྱལ་སྲུང་གི་དམག་ཇུས་སྒང་ལ་ཡང་འཇིགས་སྐུལ་གྱི་གནས་ཚུལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་ལྟ་དུས་སྐབས་དེ་དུས་ཀྱི་ཡུཀ་རེན་རྒྱལ་ཁབ་ཀྱིས་བྱང་ཆིངས་རྩ་འཛུགས་ནང་ལ་འཛུལ་ཡག་གི་ཞུ་ཡིག་དེ་བྲིས་ཚར་བ་རེད། དེ་ཡིན་དུས་ཁོ་གཉིས་བར་ཁྱོན་ཡོངས་ཀྱི་དམག་འཁྲུག་སྐབས་དེ་ནས་འགོ་བཙུགས་ཡོང་བ་རེད། ད་ད་ལོ་ཕྱི་ཟླ་11པའི་ནང་ལོགས་ཨ་རིའི་སྲིད་གཞུང་གིས་གཙོ་ཁྲིད་བྱས་རྗེས་ཨུ་རུ་སུ་དང་ཡུཀ་རེན་གྱི་བར་དམག་མཚམས་བཞག་ཡག་གི་དོན་ཚན་28ཀྱི་བགྲོ་གླེང་ནང་དོན་དེའི་ནང་ལོགས་གཏན་འཁེལ་གཅིག་དེ་ཡིན་སོང་ན་ཡུཀ་རེན་རྒྱལ་ཁབ་བྱང་ཆིངས་རྩ་འཛུགས་ནང་ལོགས་ཞུགས་ཆོག་མ་ཡོང་། གཏན་འཁེལ་གཉིས་པ་དེ་ཡིན་སོང་ན་དུས་ད་ལྟའི་དམག་སའི་ཚད་གཞི་ལ་བརྟེན་རྗེས་ཨུ་རུ་སུས་ཟིན་ཚང་མགྱོགས་ཡུཀ་རེན་གྱི་ས་ཆ་དེ་གི་ཨུ་རུ་སུའི་ས་ཆ་ཡིན་པ་ཁས་ལེན་བྱེད་ཡ། ཕྱོགས་གསུམ་པ་དེ་ནས་ལྟ་དུས་ཙམ་པ་བྱང་ཆིངས་ཀྱི་ངོས་ནས་ཤར་བསྐྱོད་བྱེད་མིན་ལབ་རེད། གཏན་འཁེལ་གསུམ་དེ་གའི་བལྟས་ཚར་སོང་ན་ཨུ་རུ་སུའི་དམིགས་ཡུལ་ཆ་ཚང་གྲུབ་ཚར་ཤག་ད་ཡིན་ནའི་བགྲོ་གླེང་འདི་ད་ལྟ་དངོས་སུ་གྲོས་མཐུན་བྱུང་ཡོད་མ་རེད། རྒྱུ་མཚན་གཅིག་དེ་ཡིན་སོང་ན་སྐབས་དེ་དུས་ཡུཀ་རེན་གྱི་རྒྱབ་ལོགས་དམག་དོན་རོགས་སྐྱོར་བྱེད་མཁན་ཨ་རིའི་རྒྱལ་ཁབ་གཅིག་པོ་མ་རེད། ད་དུང་ཡོ་རོབ་མཉམ་འབྲེལ་མཚན་ཚོགས་ཟེར་མཁན་དེ་བསྡད་ཡོད་རེད། ཨོ་མང་ཝེ་ཡོན་ཧུའེ། ཕན་ཚུན་ཁེ་ཕན་ཐོག་ལ་བགོ་བཤའ་བཏང་སྙོམས་མ་བྱུང་ན་དམག་འཁྲུག་གསར་པ་ཅིག་ལངས་ཡ་དེ་ལས་ཉེན་ཁ་ཤུགས་ཆེ་རུ་འགྲོ་གི་རེད། ཡུཀ་རེན་རྒྱལ་ཁབ་གནས་སའི་ས་གནས་ལ་བལྟས་སོང་ན་ཨུ་རུ་སུ་དང་ཡོ་རོབ་ཁོ་གཉིས་དཀྱིལ་ལ་གནས་བསྡད་ཡོད་རྒྱལ་ཁབ་ཅིག་རེད། དེ་ཡིན་དུས་ཡོ་རོབ་ཀྱི་ངོས་ནས་ཡུཀ་རེན་གྱི་ས་ཆ་དེ་སོ་སོའི་དམག་ཇུས་ཀྱི་འགོག་སྲུང་བྱེད་སའི་རྩ་ཆེན་གྱི་ས་ཆ་ཅིག་ལ་འཛིན་གྱི་ཡོད་རེད། དེ་བས་ཀྱང་ཡོ་རོབ་མཉམ་འབྲེལ་གྱི་མཚན་ཚོགས་ཁོ་ཚོའི་ལྟ་བ་ལ་བལྟས་སོང་ན། གལ་སྲིད་ཡུཀ་རེན་རྒྱལ་ཁབ་དམག་ཕམ་སོང་ན་སྐབས་དེ་དུས་ཨུ་རུ་སུའི་དམག་ཤུགས་དེ་རིམ་པ་བཞིན་རྒྱ་སྐྱེད་ཆེ་རུ་ཕྱིན་རྗེས་རྒྱབ་ལོགས་ཡོ་རོབ་ཀྱི་མཐའ་མཚམས་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོའི་བདེ་འཇགས་ཐོག་ལ་ཡང་འཇིགས་སྐུལ་གནས་ཚུལ་འཕྲད་ཡ། དུས་ད་ལྟའི་སྐབས་ལ་ཡང་ཨ་རིས་གཙོ་ཁྲིད་བྱས་རྗེས་ཨུ་རུ་སུ་དང་ཡུཀ་རེན་ཁོ་གཉིས་བར་དམག་མཚམས་བཞག་ཡག་གི་བགྲོ་གླེང་བྱེད་པའི་སྐབས་ལ་རེད། དེ་བས་ཀྱང་ཨ་རིའི་ངོས་ནས་ཡིན་སོང་ནས་ཡུཀ་རེན་རྒྱལ་ནང་གི་གཏེར་ཁའི་ཐོན་རྫས་ལ་བརྟེན་རྗེས་སོ་སོས་སྔོན་ཆད་ཡུཀ་རེན་རྒྱལ་ཁབ་ལ་དམག་དོན་རོགས་སྐྱོར་བྱས་པའི་ཚབ་ལ་ཡང་ཚུར་བསྡུ་ལེན་བྱེད་དགོས་རེད། ད་ཕ་ཆུང་གི་ཡོ་རོབ་མཉམ་འབྲེལ་མཚན་ཚོགས་ཡིན་སོང་ནས་སྔོན་ཆད་ཡུཀ་རེན་རྒྱལ་ཁབ་ལ་དམག་དོན་རོགས་སྐྱོར་མང་པོ་བྱས་བཞག་རེད། དུས་ད་ལྟ་ཡོ་རོབ་མཉམ་འབྲེལ་གྱི་ངོས་ནས་གུག་ཙམ་ཞིག་ཚུར་བསྡུ་ལེན་བྱེད་དགོས་ཡོད་ན། གལ་སྲིད་ཨུ་རུ་སུ་དང་ཡུཀ་རེན་གྱི་བར་ལ་ད་རེས་ཞི་བདེའི་ངང་ལ་དམག་མཚམས་དེ་བཞག་སོང་ན། དམག་འཁྲུག་ཚར་བའི་རྗེས་ལ་རྒྱལ་ཁབ་ཅིག་ངོས་ནས་ལས་ཀ་གཙོ་བོ་གཅིག་དེ་དཔལ་འབྱོར་ཡང་ཉམས་གསོ་བྱེད་དགོས་རེད། དེ་བས་ཀྱང་མངའ་ཁོངས་མ་འདྲ་ནང་ལོགས་སླར་གསོ་དང་གསར་སྐྲུན་བྱེད་ལས་རིགས་དེ་ཧ་ཅང་གི་རྒྱ་ཆེན་པོ་ཆགས་ཡོང་གི་རེད། ང་ཚོ་ཤེས་དགོས་ཡ་གཅིག་ལ་ཡུཀ་རེན་རྒྱལ་ཁབ་སྔོན་མ་ནས་ཡོ་རོབ་ས་ཁོངས་ནང་ལོགས་ཡོང་རྒྱུ་རྒྱལ་ཁབ་དེ་ཚོའི་འབྲུ་རིགས་ཐོན་སའི་གཙོ་བོ་གི་རྒྱལ་ཁབ་ཅིག་རེད། ད་ད་ལྟ་དམག་འཁྲུག་གི་གཏོར་སྐྱོན་འོག་ལ་ཡུཀ་རེན་རྒྱལ་ནང་གི་བཟོ་གྲྭ་ཡིན་ན་རེད། ལྕགས་ལམ་འགྲིམ་འགྲུལ་གློག་ཤུགས་གང་ཅིའི་གི་ཐད་ལ་གཏོར་སྐྱོན་ཤུགས་ཆེན་པོ་ཐེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡོ་རོབ་མཉམ་འབྲེལ་མཚན་ཚོགས་ཀྱི་རྩ་བའི་བསམ་བློ་གཅིག་དེ་ཡིན་སོང་ན། དམག་འཁྲུག་ཚར་བའི་རྗེས་ལ་ཡོ་རོབ་རྒྱལ་ནང་ལ་ཡོང་རྒྱུ་ཁེ་ལས་དེ་གའི་ཐད་ཀར་ཡུཀ་རེན་རྒྱལ་ཁབ་ལ་མ་འཇོག་བྱས་པའི་དཔལ་འབྱོར་ཟ་ཁང་འགྲོ་ཡ་འདུག་སེ་བཤད་དགོས་ཡ་རྩ་བའི་རྒྱུ་མཚན་གཅིག་དེ་ཡིན་སོང་ན། དང་ཐོག་ཨུ་རུ་སུ་དང་ཡུཀ་རེན་དམག་འགོ་བཙུགས་ཡོང་དུས་ནས་ཡོ་རོབ་མཉམ་འབྲེལ་མཚན་ཚོགས་ཀྱིས་ཨུ་རུ་སུའི་རྒྱུ་ནོར་མ་རྩ་ཌོ་ལར་དུང་ཕྱུར་4000ལྷག་ཙམ་ཞིག་བསྡམས་བཅད་བྱས་བྱས་ལག་པ་ཉར་བསྡད་ཡོད་རེད། ད་ད་ལྟ་དངུལ་དེ་གའི་བེད་སྤྱོད་བྱས་རྗེས་ཡུཀ་རེན་རྒྱལ་ཁབ་ལ་མ་འཇོག་བྱས། ཡོ་རོབ་རྒྱལ་ནང་གི་ཁེ་ལས་དེ་གའི་བ་ཙི་ལག་ལ་ཕྱུག་པོ་ཆགས་ཡག་གི་རེ་བ་འདི་ཡོ་རོབ་མཉམ་འབྲེལ་མཚན་ཚོགས་ཀྱིས་བསྡུ་རུབ་བྱེད་ཡག་གི་རྩ་བའི་ཐབས་ཤེས་ཅིག་ཆགས་འགྲོ་གི་རེད། དམག་འཁྲུག་འགོ་བཙུགས་ཡོང་དུས་དམག་དོན་གྱི་རོགས་སྐྱོར་ཚད་མེད་བྱས། དམག་རྒྱབ་མཁན་རྒྱལ་ཁབ་གཉིས་བར་གདོང་ཐུག་དེ་རྒྱ་ཆེ་རུ་དང་། དམག་འཁྲུག་གི་མཇུག་མཐའ་ལ་སླེབས་དུས་སོ་སོ་སོའི་ཁེ་ཕན་དེ་རྩ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཨ་རིའི་ངོས་ནས་ཡིན་སོང་ནའི་དང་ཐོག་ཡུཀ་རེན་ལ་དངུལ་ཕོག་ཡ། ཡུཀ་རེན་དངུལ་ཕོག་ཁྱེར་བྱས་རང་ཅག་ཨ་རིའི་རྩར་མཚོན་ཆ་ཉོ་ག་ཡོང་། ཕར་ཕྱོགས་ཡོ་རོབ་མཉམ་འབྲེལ་ངོས་ནས་ཡིན་སོང་ན་ཡུཀ་རེན་རྒྱལ་ཁབ་ལ་རོགས་སྐྱོར་ཚད་མེད་བྱེད་ཀྱི་ཡིན་ཟེར་ཁ་ནས་བཤད། དོན་དངོས་ཀྱི་ཐོག་ལ་ཡ་ཡུཀ་རེན་རྒྱལ་ཁབ་ཡོ་རོབ་སོ་སོའི་འགོག་སྲུང་བྱེད་ཡག་གི་མཚོན་ཆ་ལྟ་བུ། དུས་ད་ལྟའི་ངོས་ནས་ལྟ་དུས་གལ་སྲིད་དངོས་སུ་རོགས་རམ་བྱེད་མཁན་ཡིན་སོང་ན་དམག་མ་བརྒྱབ་གོང་ནས་བྱང་ཆིངས་ནང་ལོགས་ཞུགས་མ་བཅུག་ཡ་ག་རེ་ཡིན་ན། དམག་མ་བརྒྱབ་གོང་ནས་ཡོ་རོབ་མཉམ་འབྲེལ་ནང་ལོགས་མ་བླུག་ཡ་ག་རེ་ཡིན་ན།